ད་ཚུར་འགྲོ། ཚོང་རྒྱག་ན་ཧར་འགྲོ། ཚོང་རྒྱག་ན་ད་ང་ཚོ་འདི་ཆོག་རེད་ད་ལོ་འགྲོ། ངེད་ཀྱིས། ཡ། ད་སྐད་ཆ་བཤད་ན་ཡག་པོ་བཤད། ང་ག་རེ་ཡིན་ནི་མིན་ནི་ཁྱོད་རང་ལ་འགན་མ་རེད་ད་ང་། ཆོ་མེད་རྒྱུ། ཨོ་ཐོག་མ་དེ་ཚང་མ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་ག་ཡིན་ལབ་ན། ལྷ་མཛེས་ལྷ་མཛེས། དེ་རིང་གི་བརྙན་ཐུང་འདི་ག་རེ་ཡིན་ལབ་ན་ད་ང་འདི་པི་རེང་ཆུང་ཆུང་འཁྲབ་པ་རེད། ལྷ་མཛེས། Please, please, just hold on one second, okay? དེ་རིང་གི་བརྙན་ཐུང་འདི་ག་རེ་ལབ་ན་ང་པི་རེང་ཆུང་ཆུང་འཁྲབ་པ་རེད་ཟེར་ར། ལྷ་མཛེས་ཀྱི་ཨ་མ་ལ་ཡ། མོ་ད་ལྟ་གསང་སྤྱོད་འགྲོ་ཤག་ཨ་ནི་ཨ་ཅག་མོ་ར་འདི་རེད་ག་ལེ་རེད། དེ་ནང་ལ་ད་ལྟ་ཁ་ལག་བཟོས་འདི་ཕྱིན་ཁྲོམ་ས་ལ་འགྲོ་དགོས་རེད་མོ་ར། ད་ངས་ད་རེས་པི་རེང་ག་རེ་ལབ་ན་ད་རེས་ཁ་ལག་ང་བཟོས་འདི་ཨ་ཅག་ཁྱོད་རང་ཁྲོམ་ས་རྒྱུགས་ལས་ཆོག་ཧོབ་ཐ་ལན་ད་sudden reaction ཅིག་ར། Real reaction དེ་ག་འདྲ་སྟོན་འདུག་ཨ་ནི་ཁྱོད་ཚོ་ལྟ་ད་རོ། ཨ་ཅག་རླུང་འོད་ཚོ་རེད་ཨ་ཡོད་ཚོ་གི་ར། ཨ་ནི་ཨ་མ་ཁམས་བདེ་འདུག་ལོ། ཁམས་བདེ་འདུག་ལོ། ཁམས་བདེ་འདུག་ལེ། ང་ད་རེས་ཡ་ཁ་ལག་བཟོས་འདི་ལས་རོ། ཨ་ནི་ཁར་ས་ཁ་ལེ་རེད། ཨ་ཅག་ལ་འདི་ཚོང་རྒྱག་རྒྱུ་ལས་ཤོག་འོ་འདི་ལས་འདི་ལོ། ཨ་ནི་མི་ཐུབ་འདི་ཆེ་ལོ་ངས་འདི་ལས་རོ། སྐད་ཆ་ཆོ་མི་གི་མང་པོ་ལས་རོ། ང་ལ་སཔོར་ཊི་སྤྲད་ཚང་མ་ཧོ་ས། ཧོ་ཆེ། ཨ་ནི་ཀེམ་ར་ཨོན་བྱེད་རོ། འདི་ངས་ཨོན་བྱེད་ཟིན་འདི། ཨ་ཅག་ནང་ལས་ར་ཨ་མ་འགྲམ་སྐད་ཡིག་གཅིག་བྱེད་ཡ་ལས་ཡིན། ཨ་མ་འགྲམ། ཨ་མ་འགྲམ་ལས་ཡིན། ང་འགྲོ་གི་མེད་ལ་སྙེ་མ་འདི་ལ་སོ་འགྲོ་ལས། སྐད་ཆ་རྒྱག་རོ། ཨ་ཅག་ཨ་ཅག་རི་ཨེག་ཤན་ཐའོ། གསང་སྤྱོད་དེ་ཡོད་རེད། གསང་སྤྱོད་དེ་ཡོད་རེད། དེ་དེ་ལ་ང་ཚོ་རོམ་ཚེ་སོ། ཀེམ་ར་དེ་བཞག་ན། ཀེམ་ར་བ་བཞག་ན་འདི་སྟེ། ཀེམ་ར་དེ་ལ་བཞག་ན། ཀེམ་ར་དེ་བཞག་ན། ད་དེ་རིང་སབ་ཇི་ག་རེ་བཟོ་དགོས་ཡོད་ན་ཊོ་མེ་ཊོ། ཨ་ནི་ནི་དེ་གཅིག་མ་བཏང་འདུག་ཨ། ཨ་ཅག་ཊོ་མེ་ཊོ་ག་ཚོད་ཡོད་དེ་ཡོད་རེད། ཊོ་མེ་ཊོ་ཡོད་ག་ཚོད་ཡིན་གྱི། སབ་ཇི་དེ་རིང་ཁ་ལག་ང་བཟོས་ཡིན་པ། ཨ་ཅག་གི་ཁྲོམ་ས་རྒྱུག་ལོ། ག་ཆོ་མེད་ཀྱི་མ་ལ་ཟ་མ་རོ་དེ་ན། ཁ་ལོ་ད་ཁྲོམ་ས་རྒྱུག་ལོ་ཟ་མ་འགྲོ། ང་སྙེ་མ་དེ་ལ་ས་ས་ནི། ད་རིང་སྙེ་མ་ལ་ཟེར། ཁ་ལག་ང་བཟོས་ཡིན་ད་དེ་རིང་ཟ་མ་འགྲོ། ཉི་མ་རྟག་པར་འདི་བྱེད་དུས་ད། ཨོ་ད་ང་ཧ་ས་སྙེ་མ་དེ་ལ་ས་ནི་ཁྲོམ་ས་འགྲོ་ནི། ཉ་ཧ་ས་ཨ་མ་ལ་ས་སྙེ་མ་ནི་ཨ་མ་ཁྱོད་རང་ལ། ག་རེ། ཁྲོམ་ས་འགྲོ་མེད་ལ་ཉེ་ལ་སོ་ནི་ཁ་ལོ་འདྲེ་གྲོགས་འདི་ག་འོ་དེ་ལོག་ཁྲུས། ཁ་ཁྲོམ་ས་འགྲོ་དང་འདྲེ་ཁ་ཡོད་ད། ཁ་ལོ་ཁྱེད་འདྲེ་མེད། ག་རེ། ང་འདྲེ་མེད་ད་ཁྱོད་རང་ཉིད་རྒྱུ། ཤེས་མེད་ད་ལ་ཡོད་ད་ང་ཚོང་རྒྱག་ཤེས་མེད། ག་ཡ་མར་ཚོང་ཟ་མ་འགྲོ་དེ་ཅ་ལག་ཚོ་ཐེབས་ཐེབས་སྟོན་ག་ཡ་མར་དེང་སང་ཚང་མ་ཉོས་ད་ཀ་སི་ཊོ་མར་ཡག་པོ་ཉོ་ཉོ་ད། ག་ལེ་ཡོད་མར་ད་ཉོ་མ་འགྲོ། ཁོ་ང་ཉོབ་སོང་ནི་ཁ་ལོར་ཚོང་ཚུ་ང་ཉོ་གི་ཡོད་ར་མི་ར་ནི། ང་ཀ་སི་ཊོ་མར་མ་ལས་ཤོག་བསམ་གི་འདུག་ང་ལས་ད། ཨ་ཅག་གོ་མེད་ན་སོང་། ཨ་མ་ཁྱོད་རང་ལ་སོ། ངས་ཉི་མ་ལ་སོ་ཨ་མ། ཀ་སི་ཊོ་མར་ལས་ན་ང་ཁ་ས་ཅ་ལག་མ་ཉོས་ཤོག་ང་མགོ་ན་བཅུག་འདུག་ལ་སོ། འདི་མེད་ངས་ད་ལྟ་འདི་བཅུག་ན་བཅུག་འདུག་ལ་སོ། འདི་མེད་ངས་ད་ལྟ་འདི་བཅུག་ལ་ཧོ་ལ། ཨོ་ན་ཏེ་སི་ན། ཏེ་སི་ན། ཨོ་ཨོ། འདི་ག་ས་ཨ་ཅག་ལ་སོ་ཨ་ནི། ག་རེ། ཨ་ཅག་ཁ་ཅིག་ནི་ང་ལོང་འདྲི་ལངས་དང་ང་ཁྲོམ་ས་འགྲོ་ཡ་ག་འདྲི་ལག་གོ་ར་མེད་ཡ་ཟེར་ངས་མོ་ར་ནང་འདི་ག་རེ་བྱེད་འོ་ནས་གཙང་མ་བཟོས། ནང་གི་དུག་ལོག་ད་རིང་གཅིག་པོ་ལུས་ད་རིང་གཅིག་པོ་ཨ་མ་ད་རིང་གཅིག་པོ་ལུས་ཧར་དུ། ལོང་འདྲི་ལ་སོ་ཨ་མོ། ག་རེ་པོ་ང་ཁྲོམ་ས་འགྲོ་ཡ་གི་སྐད་ཆ་མ་བཤད་དུ་པུ་ཅི་ལ་ས། ཆུ་མི་ང་འགྲོ་མི་ན། མ་ཤེས་ཨ་འདྲེ། ད་རིང་ཉི་མ་གཅིག་འགྲོ་ན་ག་ཡ་ར་ཏེ་སི་ར་ང་རྒྱུག་རོ་ཨ་ནི། ཁ་ལོ་སོ་སོ་ཁོ་ངས་བཏང་གོ་ནི། ཁ་ལ་ཟིན་དང་། ཁོ་ཁ་ལ་ཟོས་ཚར་ར་ངས་ཁོ་མ་བཏང་གོ་ལེ་ཡང་ཁྱོད་ར་ཡར་ཤོག་རོ། ཏེ་སི་ང་རྒྱུག་ད་འཇིགས་མ་ཆུ་རེ་ཡང་རྒྱུག་ད་ཏེ་སི་ང་ལོ། ཏེ་སི་ང་འགྲོ་ལ་མི་དང་ཉི་མ་ཉི་མ་ལས་མི་དང་ད་རེ་ཁ་ལོ་ད་རེ་ང་ཉི་མ་ཉི་མ་ག་རེ་བྱེད་ནི། དུས་ཚོད་ད་འགྲོ་ང་ད་རེ་ཁ་ལོ་ཁྱོད་ཚོ་ཁོ་མོ་གཅིག་པུ་རྒྱུག་བཏང་དེ་རེ་ཁ་ལ་ཟོས་ར། སྙིང་རྗེ་ཁ་ལ་ཟོས་ཉི་མ་ཉི་མ་ཁ་ལ་དཔེ་བར་ད་ནང་གཙང་མ་བཟོ་གོ་རེད་དུག་ལོག་བཀྲུ་གོ་རེད། ཁྱོད་ལས་ན་ཏོག་ཏོ་མ་ཤེས་ལོ་ཁོ་ར་ང་ཟོས་ནས་ཁ་ལ་དཀའ་ལས་བྱེད་མེད་མོ་ག་ཁྱམས་ཁ་འགྲོ་བ་བྱེད་གོ་མ་རེད་ད། ཚང་མ་ད་ང་ཁ་གཞན་དོན་སྐྱོར་དང་ཌིས་ཊརབ་བྱེད་ཀྱི་འདུག་ཉོབ་བྱུང་། ཚོང་ད་ལྟ་དེང་སང་ཏོག་ཙམ་ཡོད་རེད་ད་ཁོ་ཚོང་ཁ་ཚིག་ན་ཤ་མ་རེད་ད་དེང་སང་། ང་ཡོང་མ་རེད་ལ་ཡ་ད་ཁ་ཚིག་ཁ་ས་འདི། ན་ནིང་རེད་ན་ནིང་ཁ་ཚིག་འདི། འདི་སྐབས་སུ་ཁ་ས་སན་དིབ་གི་ལ་སོ་ཨ་ཅག་ཅིག་ན་ནིང་ཁ་བྲོ་གི་ད་ཨ་ཅག་ཅིག་ཨེ་འདྲ་ལ་འདུག་ན་ནིང་ཨ་ཅག་ཅིག་ཁ་བྲོ་ཁ་བྲོ་གི་ཡོད་བསམ་ཨེ་འདྲ་ལ་འདུག་ཨ་ཅག་འདི། ཁྱེད་ལྟ་ར་ཚོང་ཕོ་མི་འདུག་ཁ་རོ་མི་ཚང་མ་ད་ཁྲོམ་ས་ལ་མི་ཚང་མ་ཨེ་འདྲ་རེད། འོན་ཀྱང་ང་ཡོད་ནི་མང་ཤོས་ད་འོ་ནི་ང་འོ་ནི་ཉོ་གི་འདུག་ཡ། གཅིག་ཡོད། འཁྱག་པོ་ས་དོ་ཁ་ལག་ཟ་དེ་འོན་ཀྱང་ངའི་ཨ་མ་ལ་ཡོད་དོ་ཁ་ལག་ཟ་དེ་མི་ཉན་མོ་ཟ། ད་ཨེ་འདྲ་ཉག་ཉུང་བསམ་སྟངས་དེ་དུས་ཚོད་མ་ཁ་ལོར་ད་ཚོད་ནི་ལས་མ། ད་ཉི་མ་གཅིག་འགྲོ་དོ་ཉི་མ་གཅིག་འགྲོ་དོ་ཧར་དོ་སུ་མ་འགྲོ། ཉི་མ་གཅིག་འགྲོ་ན་ཧར་དོ། ངས་ངས་བ་ཁུ་རོ་ང་ཁ་ཏོ་ཤ་ནི་སྐྱོར་ངས། ཉི་མ་གཅིག་འགྲོ་ད་ལས་ཨ་ཙི་ཧར་དོ། ངས་ཉི་མ་དེ་ལ་ཟ་མ་ནང་ག་ལས་ད་ལ་སུ་ནོ་ཟ་ཡ་ཏུ་ཡ་ཟ་ཡ་ད་ཁ་རྐང་ཚོ་ངས་དགོང་དག་ཞིམ་ཞིམ་ཟོས་གི་ད། ཟ་ཡ་ཏུ་ཡ་དོ་ལོ་ཅོ་ཡ་ས་མ་ངས་ཇི་མི་ཆི་རེ་ཇི་མི་ཆི་རེ་འགྲོ་གི་དོ་ཨ་ནི། ཁྱོད་ཧ་ཅི་འགྲོ་མེད། ཨ་ད་ངས་ཞུ་གི་ནི་འོ་ད་མ་ད་ཁ་ལག་ཚང་མ་ངས་བཟོས་ཡོད་དོ་ཨ་ནི། ངས་བཟོ་མེད་ད་རིང་ངས་བཟོ། ད་ག་ཡ་མར་ཞལ་ཟ་ཅིག་ཁྱོད་རང་ཁྲོམ་ས་རྒྱུག་རོགས་ཨིན་ཅེ་པ་ལ་ཡང་དེ་སི་ཕ་ག་ཤ་ཉོ་གོ་འགྲོ་ང་འགྲོ་མེད་ལ་ས་ན་འགྲོ་མེད་གོ་ཅིག་དོ། ང་འགྲོ་མེད་ལ་ས་ན་འགྲོ་མེད། ཆུང་ངེ་དེ་ཆ་ག་ལ་རྒྱ་ཁ་ལ་དེ་འོ་ད་པ་ལ་ཡང་ཡང་ཤ་ཉོ་གོ་འགྲོ་བྱུང་དེ་ཨ་མ་ད་དབྱེ་བ་མ་ཕྱེ་བ་སྤུ་གུ་ནང་ལོགས་ལ་ཅིག་ཁ་ལག་ཞིག་མོ་རྒྱུག་བཞག་ར་ང་དེ་ཕར་ཁྲོམ་ས་ཁ་ཤོ། ལ་དེ་འོ་ད་ཁྲོམ་ས་ལ་ང་མ་ད་ཨ་མ་ལ་འོ་ང་ ང་ད་ངས་ལ་སོ་མ་ཤེས་ང་མ་ལེ་ན་ཏག་ཏག་ཡིན་མ་ཤེས་ཅག་སེ་ང་ད་ལ་ཙེ་ང་ཡི་ཅི་ཁྱོད་དང་འགྲོ་ཤོ་ཡི་ཕ་རང་ཅག་ཅག་སེ་ངུ་བེ་འདུག་ཕ་ཕན་ཚུན་རམ་འགྲོ་ཡི་དམ་ས་ལ་ཅག་སེ་ངུ་བེ་འདུག་ཁ་ལན་ཁ་ལོ་འདི་ཟུ་མ་འགྲོ་དམ་ས་ལ་འགྲོ་ཡིན་ལ་ཁ་ལོ་འདི་ཚུང་ལ་ཡིན་ལ་ཀམ་ལི་འགྲོ་ད། ད་ཅི་པོ་ཀམ་ལི་འགྲོ་ད། ང་ཧ་ཅང་ཨ་མ་ཡི་ཞི་ཞ་ལ་ལོས་ལོས་ཤིན་དེ་སྙིང་རྗེ། ད་མ་ཅོ་ཁྱོད་ལ་མ་ཤི་དུས་ཚོད་སུམ་འགྲོ་ད། ངས་ད་ལ་ཡིན་ནོ་ར་ལོས་ལོས་ཤི། ང་ལ་དེ་སི་ལོས་ལོས་དེ་སྐྱ་ཅག་པེ་ཀ་ལ་འདུག་ད་སྙིང་རྗེ་དུག་ལོག་སི་ཚང་མ་དུག་ལོག་བཀྲུ་གི་འདུག་ཨ་མ་ཁ་ཡ་ཨ་མ་ས་དེ་ང་གཉིས་སྐད་ཆ་ཧར་ཤེས་ཟུ་མ་འགྲོ་མ་ཆེ་ཨ། ཁྱེད་གཉིས་འདི་ར་ང་ཡིན་ས་དེ་གཉིས་ལ་སྐད་ཆ་བཤད་མ་ཨ་ནི་ད་ཧ་ ཁྱེད་གཉིས་འདི་ད་ག་ཡ་འདྲེ་ཀ་ལེ་འདྲེ་མི་འདུག་ད། ང་ཁྲོམ་ས་ལས་ནི་ཉོབ་ཤོས་རེད་ཤག་འོ་ཅི་ནི་ང་ལས་ང་ད་ལྟ་འདི་ཚོང་རྒྱག་ས་རེད། ང་ག་རེ་ཞིག་ཚོང་རྒྱག་ལེ་མེད་ད། ང་སྙིང་རྗེ་པ་ལགས་ཨ་མ་དེ་ཞུ་ལོས་ལོས་ཤིག་འདི་དེ་རང་ན་པ་ལགས་ཨ་མ་སྙིང་རྗེ་པ་ལགས་མེད་ད་པ་ལགས་སྙིང་རྗེ་ཨ་མ་ད་ཁྲོམ་ས་འགྲོ་གོ་ར་པ་ལགས་སྙིང་རྗེ་ནང་ལ་སྙིང་རྗེ་ཉི་མ་ཉིན་ག་གཅིག་ཕྱིར་སྐྱེ་ཚ་བ་སྙིང་རྗེ་དེ་ཞིག་པ་ལགས་སྐྱིད་པོ་ཞིག་དེ་རང་ན་བསམ་ང་འོ་ཅི་ནི་ང་ཁ་ལག་བཟོས་ད་དེ་ཞིག་ཨ་མ་གི་ཕོན་བཏང་ནས་ལ་དེ་ཨ་མ་གི་སྙིང་རྗེ་ཨ་ཧེ་ཡང་འགྲོ་ལ་ཡོ་རྒྱ་ང་ཊ་མ་ཊར་བཏུབ་པའི་འགོ་བཙུགས་ས་ཡིན་ད། ད་ང་འགོ་བཙུགས་ཚར་ན་ང་དེ་འཇུ་འདུག་ཡོད་ལ་ཡ་ག་རེ་ཤེས་ཤེས་ཨ་མ་ཅིག་ལ་ཡང་ང་མི་ད་ང་དེ་ང་མི་ད་ཡང་ང་འགྲོ་མི་ད་ང་འགྲོ་མེད་ལ་ཚ་ན་འགྲོ་མེད། འགྲོ་མེད་ལ་ཚ་ན་འགྲོ་མེད་ཨ་མ། ང་ལེབ་ཆགས་རོགས་ཡང་ཅག་སེམས་པ་འདུག་ཨ་མ་རླུང་ལངས་མ་ཆོག་ཚོད་མི་ཡོད། ཧ་རི་ཧོ་རུ་ལ་ཡར་ད་ཚུགས་ཚུགས། ཚོང་གན་ན་ཧར་དོ། ཚོང་གན་ནི་ད་ང་ཚོ་དེ་ཆོག་རེད་ད་ནི་གོ་དོ། ཧ་ཅོ། ང་ཡོད་ནི་གོ་དོ་ག་དོ་ཉེ་ཕོན། ཁ་ལོ་རྡ་རམ་ས་ལ་འགྲོ་ནི་ཁ་ལོ་ཁྱིམ་ཏོག་ཁ་ལ། ང་ཉེ་ཕོན་དེ་ལ་ཡིན་ར། ཏོག་ཁ་ལ། ང་རྐང་ཚོ་ནི་ར་ཁ་ཚིག་ག་ས་འདི་སྙིང་རྗེ། ཨ་མ་གི་རྐང་ཚོ་ནི་ཞི་ཞ་ལ་དེ་ལ་ས་ར། ངས་ལ་ལྷོད་ལྷོད་དེ་ཁྱོད་ར་དཀའ་ལས་ཡོད་ར་ང་ཚོ་འཇུག་འགྲོ་གི་རེད། ང་རྒན་ང་འདྲ་ཡ་ཧ་འུ་ཡ་ཁྲོམ་ས་ལ་མི་ཡ་མ་སོང་ཅིག་ཁ་བཏང་ངས་ཅིག་ཐོག་ར་ང་འགྲམ་པ་རླུང་ཉེ་འགྲོ་འདུག་ཡ་ཡོད་ཤེས་ཡ་ང་འགྲོ་རུ་མེད་ང་བྱེད་འོ་རུ་མེད། ད་ཞལ་སྟན་སེ་ན་ཀུ་ཅི་ར་ས་ཡ་ར་རྒྱུག་ཡ་ལོ་ཀུ་ཅི། འདི་མ་ཁ་ར་ཟོས་ན་གེ་ས་ང་འོ་དེ་ཉོབ་ཤོས་ཤ་སོང་ང་ད་ཁ་ལས་ལ་འཁྲུག་སོང་རང་ད་ལོ་དེ་ཞིག་ཡར་རྒྱས་འགྲོ་ཤ་བསམ་ས་ར་ཅིག་ག་རེ་ཡིན་ནས་ནང་ལོ་ར་ཅིག་སྐྱིད་པོ་ད་ལོ་དེ་སྐྱིད་པོ་འགྲོ་འདུག་བསམ་ས་ར་ད་ཡང་ཁ་ར་ཚང་མ་དབུལ་འགྲོ། དབུལ་འགྲོ་སོང་། དཔེ་ཆ་ག་རེ་ལྟ་དགོས། དཔེ་ཆ་ལྟ་ཡ་ཡོད་མ་རེད། ཚོང་རྒྱག་ས་ག་དཔེ་ཆ་ལྟ་ཡ་ཡོད་མ་རེད། དཔེ་ཆ་ལྟ་ཡ་ཆེད་དུ་དོན་ལ་ཁ་ལ་དཔེ་ཆ་འདི་ལ་ལྟ་རྒྱུ་མི་མེད་དུ་ལྟ་རྒྱུ་ནི། ཁ་ལོ་ང་འགྲོ་ཡ་མིན་ད་ང་འདི་ཆོ་མི་རྒྱུ་ཁྱོད་ཚོ་སྐད་ཆ་ཉན་འགྲོ་ཡ་མིན་ད་ང་། ན་ཞག་ཞག་ད་ཞག་ཞོ་ཡ་ད་སེ་ན་ཀུ་ཅི་དེ་ས་ཁ་ཉེ་ད་ལོ་ང་དེ་གང་དེ་པོར་ཤི་ནི་སྐྱོར་ཡོད་ད་ད་དེ། ང་ཁྱོད་ང་ཨེ་དེ་ད་སེ་འོང་མ་ད་ཉིན་མོ་ཨ་ལ་ཟ་ཟ་ཉིན་མོ་ནས་དེ་ནས་ལྷ་མཛེས་ལ་མེས་ལ་ལས་ཀ་མང་པོ་རེད་ད་བ་མེས་ལ་བའི་ལས་ལ་བ་ཡ་ད་དང་པོ་ནས་སོ་སོ་སྦྱང་དགོས་སྦྱང་ཡ་གཞི་ནས་མོ་ལ་ཡ་ལབ་དགོས། ལྷོད་ལྷོད་དེ་ལོང་མི་འདུག་ད་ཁ་སང་ང་མཉམ་དུ་ནང་དེ་དུ་ར་ཡིན་ཅེ་ཨ་ཅག་ལ་རེས་ཀ་ཡ་ར་མི་འདུག་ད་མོ། ད་ཁྱོད་ར་ཊི་ཀེ་ཊི་གཏོང་ན་དོ་གར་བྱེད་ན་བྱེད་མི་འདུག་མོ་ད་དེ་ང་ཚོ་ལས་ད་མོ་ག་འགྲོ་ཡིན་ཅེ་ཀ་ལ་ཁ་ནས་གཉིད་ཤོད་འགྲོ་ཤོད་འགྲོ་བྱེད་ཀྱི་འདུག་ང་ད་ང་མིག་བསྡམས་ནས་ནི་ཐོག་ལ་རྒྱུག་བཏང་གི་འདུག་ག་ལ་ཟེར་གི་ང་ཚོ་ང་རྒྱུག་ཅི་མི་འདུག་ག་ལ་ཟེར་ག་རེ་དཀའ་ལས་ཡོད་རེད། ངས་ལབ་དགོས་ངས་ལབ་དགོས་ཨང་རྩེ་ཨང་རྩེ་ལས་སླ་བོ་རེད། ཨང་རྩེ་ལབ་པ་ལས་སླ་བོ་རེད། རྫུན་མ་འགྲོ། ཁ་ལོ་རྫུན་མ་འགྲོ། ཨ་ཅག་དེ་ཆོས་མི་གི་མ་བྱེད་ད། ཉི་མ་གཅིག་གཅིག་པོ་ལེན་ད་ཉི་མ་གཅིག་ཨ་མ་ད་ཨ་མ་ཁྱོད་རང་ཆོས་མེད་རྒྱུ་བྱེད་དུ་ད་ཆོས་མེད་རྒྱུ་ཡ་སྤུ་གུ་ལ་དབྱེ་བ་གཅིག་ཏུ་ད། ཁྲོམ་ས་ལ་ང་མི་རྫུན་མ་རོ་གཅིག་ཁ་བཏང་ངེས་རོ་ད་གཅིག་མཐོང་དེར་མདུན་ལ་ཡག་ཐོག་ཞིག་རྒྱབ་ནས་ཁ་ཤི་མ་ཤི་དང་དཀྲུག་ཤིང་རྒྱབ་འདྲ་མི་ང་འོ་ཚོ་མཐོང་དང་ང་ཡོད་ཉིན་མོ་ཞིག་ངའི་ཨ་མ་ལ་རྐང་བཙུགས་ནས་ཁ་ལག་ཟ་ཆུ་ལོག་དེ་མ་འདྲ་མི་འདྲ་མ་འགྲོ་ལ་ཡོད་སྐད་ཆ་འདྲ་མི་འདྲ་ཁྱེད་ནི་ལི་ ད་ཨ་ཅག་ད་ངས་སྐད་ཆ་འཇམ་པོ་ལབ་ད་ཨོ་ཁེ་ད་དགོངས་དག་ར། ཨ་ཅག་དངོས་གནས་སེམས་པ་གཏིང་ནས་དགོངས་དག་ར། ད་སྐུ་མཁྱེན་འགྲོ་རོགས་བྱས་ལོ་ཁྲོམ་ས་ལ་སྐུ་མཁྱེན་ཕྱག་འཚལ་བ་ད། ད་སྐུ་མཁྱེན་ད། ད་ང་ན་གི་འདུག་ཨ་ཅག་ད་ང་ན་གི་འདུག་ཨ་ཅག་ད་ང་མགོ་ན་གི་འདུག་མགོ་ན་གི་འདུག་ལ་ད་ཨ་ནི་འཇིགས་མེད་ཆོས་སྒྲོན་གཅིག་པོ་འགྲོ་རེད་ནི་ག་ཡིན་པ་རེད་ནི། ཨ་མ་དང་ལྷ་གཅིག་པོ་དེའི་དོ་ནི། ཁ་ལོ་འཇིགས་མེད་ཆོས་སྒྲོན་འཇིགས་མེད་ཆོས་སྒྲོན་ཁྱོད་འགྲོ་ཡིན་པས། མི་འཇིགས་མེད་ད་འགྲོ་རོ། ཨ་མ་ཁྲོམ་ས་ལ་རེ་འགྱོ་ཁོ་སྙིང་རྗེ། ཨ་མ་ཁྲོམ་ས་ཨ་མ་མ་ལེ་བར་དུ་ཁོ་པ་པ་ལ་འདུག་ཨ་ནི་པ་ལ་དེ་ཨ་ནི་པ་ལ་དེ་ལ་ཨ་ནི། ང་ཚོང་རྒྱག་ཤིང་མེད་ད། པ་ལ་ད་ཁྲོམ་ས་འཛུལ་ཁོ་ན། ང་ཡ་དེའི་འོ། ཨ་མ་ཡིན་ད་ཡང་ཆོས་མེད་རྒྱུ་པ་ལ་དཀྱིལ་མ་ལ་འཛུལ་མ་ཡོང་ཨ། ངས་ལན་ད། པ་ལ་དེའི་ཧྲོ་ལ་འཛུལ་ཁོ་ང་ཡ་དེའི་མེད། པ་ལ་དཀྱིལ་མ་ལ་བླུག་མ་ཡོང་ལན་ད་ངེད་ཀྱིས། ཡ། ད་སྐད་ཆ་བཤད་ན་ཡག་པོ་བཤད། ང་ག་རེ་ཡིན་ནི་མིན་ནི་ཁྱོད་རང་ལ་འགན་མ་རེད་ད་ང་། ཆོ་མེད་རྒྱུ། ཁ་ཅོ་ར་སྐད་ཆ་བཤད་སྟངས་ཤེས་མ་རེད་ཡ། ཁ་ལོར་ད་ང་སྐད་ཆ་ད་ད་ག་རང་ཡིན་ཡ་ནི་སྙེ་མ་ནི་ཡིན་པ་ནི། ཁ་ལོར། ང་འགྲོ་ངེས་གྲོང་མི་འདུག་ད། ཚུ་མ་འགྲོ། ཉི་མ་གཅིག་གཅིག་པོ་བསྡད་ལས་ང་། ད་ལོ་ཡར་རྒྱས་འགྲོ་དང་ཉག་མ་ལ་ས་ད་ལོ་ཡར་རྒྱས་འགྲོ་དང་། ད་ཡང་དཔེ་ཡག་པོ་འདྲ་ད་ཆ་མི་འདུག་ཡར་རྒྱས་འགྲོ་བཞག་ལས་ད་ག་རེ་ཡིན་ནི་སྐད་ཆ་བཤད་སྟངས་ར། ཊི་ཀེ་ཊི། ཨོ་ཡ། དེ་ལྟ་ད་ཨ་ཅག་ཨ་ཅག་ཨ་མ་གི་ཨ་མ་གི་འདི་ང་ལ་སཔོར་ཊི་སྤྲད་ལེ་ར། ཆོ་མེད་ཀྱི་ཡ། མོ་ལ་སཔོར་ཊི་ཨ་ཅག་ལ་སཔོར་ཊི་སྤྲད་དེ་ཁ་ཆོ་ཆོ་ཅེ་མི་འདུག་ག་རེ་ཟེར་བདེན་པ་ལ་བར་ང་ལ་རྒྱབ་སྐྱོར་བྱེད་ལེ་ར། ལྐུགས་པ་འདྲ་ལེ་ཤི་རྒྱ་བ་སྨྱོན་པ་སྨྱོན་པ། དེ་ཟེར་བ་དེ་ཊི་ཀེ་ཊི་གཏོང་རོགས་བྱེད་དེ་ཤི་རྒྱ་བ་ཊི་ཀེ་ཊི་གཏོང་རོགས་བྱེད་དེ་ཤི་རྒྱ་ད་ཨ་ནི། Oh my goodness. Oh my God. དེ་ཟ་དེ་འགྲོ་རོགས་བྱེད་ཟེར་ཡ། ཨོ་དེ། རླུང་ལངས་བར་རླུང་དེ་ལ་ནི་སྐྱེ་བོ་རེད་ཡ། ཁྲག་ཆེ་བར་ཅིག་ར་བརྙན་ཐུང་དག་ཟེར་སོང་འགྲོ་ཡོད་རེད། མི་ལེབ་ཅིག་ལས་ཀ་མོ་རང་ལས་ཀ་ཡོད་རེད།